ང་ཚོ་ཁྲོམ་ས་འདི་ནས་རྒྱག་འོར་ད་འདི་ཚང་མ་ཚིག་པ་གཙང་ཏི་པུ་ལ་པག་བཟོས་ད་ཅིལ་ཌྲེན་པག་དེ་བཞིན་དུ་ཚིག་པ་བླངས་བྱས་མི་འདུག་ཁྲོམ་ས་ས་ཆ་འོར། यहाँ आते ल्हासा मार्केट का, ल्हासा मार्केट। ल्हासा मार्केट। ये DJI। DJI camera. DJI। དེར་དེ་ང་ཚོ་དོག་ལོ་སྤྲོད་སྤྲད་ཡིན་ལེ། ཨོ་འདི་ཡིན་ཟེར། ཁོ་ར་རེད་རྡོ་བི་བ་ལ། སོན་གི་ཇར་སི་ཚང་མ་སོན་གི། འདི་ངའི་རེད་འདི་ངའི་རེད། ང་ཚོ་དོག་ལོ་ཁྱིམ་མེད་ར་དེ་ལས་ཁུངས་ཚ་རུ་ཉི་མ་ཚ་ཏན་ཚ་བྲལ། དོག་ལོ་ཆ་གཅིག་ལ་སྒོར་མོ་90་ཡིན་ལ། སྒང་དུ་བ་ཁྱོད་ཅེས་གྲངས་ཚིག་མི་ཤེས། འདི་བ་དེ་མ་ར། འདི་ཡིན་མ་ར། འདི་སོན་གི་ཇུས་འདི་སྣོན་ཅིག་ཅིག་འགྲོ་འདུག་ད། འདི་སྐབས་རེ་དོག་ལོ་སྤྲོད་ཁོ་ར་རེད་རྡོ་བི་བ་ལ། आपका नाम क्या है རྡོ་བི་བ་ལ། हाँ। हाँ। ད་དེ་ལས་ཁུངས་འགྲོ་དུས་དེ་དོག་ལོ་ཆ་གཅིག་མི་ཤེས་མེད་པ་དཀོན་མཆོག་འདི་ཚོ་ཆ་དང་པོ་དྲག་པ་ཟ་རེ་འགྲོ་ཡིན་པ། ད་དེ་སང་ཉིན་ང་ཚོ་ལས་ཁུངས་སང་ཉིན་དེ་ཉི་མ་གཉིས་རྗེས་ཡང་ལས་ཁུངས་འགྲོ་རོགས། སྤྲོད་སྤྲད་ཡིན། एक जोड़ा कितना बोला? एक जोड़ा कितना? जोड़ा 90 रुपया। हाँ, अब बचा है पैसा कुछ? कितना जोड़ा हो गया? आठ जोड़ा। आठ। कितना हो गया? टोटल पैसे कितने? इधर बोलो। कितना हुआ? 720। और मैंने कितना दिया? 720। कितना दिया? हाँ? कितना पैसा जमा किया आपका हाथ में? टोटल दे दिया 720। अभी पैसा अच्छा, thank you, बाकी है। पैसा बाकी नहीं है। ये कैसे कर? क्लियर। पैसा क्लियर। बराबर हो गया। बराबर हो गया। नहीं, मैंने 800 दिया ना आपको। 800 नहीं, 850 दिया। हाँ, तो 850, 10 रुपये आप टिप दिए होंगे। हाँ, आपका टिप है, उसको दे दिया। अरे, क्यों? हम चाय पिलाए, आप 20 रुपये, 20 रुपये देते हैं ना, तो आज ठीक है, ठीक है। ये आपका टिप है, वाह। 10 रुपये दिए। ठीक है, ठीक है, बढ़िया, बढ़िया। ओके। आप 20 रुपये देते, हम उस टाइम आप 10 रुपये दिए। ठीक है, बढ़िया है। अभी एक गर्म पानी ले आना हमको। गर्म पानी पीने के लिए? हाँ, गर्म एकदम उबला हुआ चाहिए। पीने के लिए तो और नहाने के लिए तो नहीं। ठीक है, उबल के ले आना एकदम बढ़िया। एक बोतल ले आते हैं। एक गिलास। एक बोतल में भर के ले आते हैं, एक बोतल में। ए, तेरे गिलास में ले आना गरम। गिलास में? हाँ, ठीक है, जाओ। ले आते हैं। གནམ་གཤིས་ཡག་པོ་ཅེས་མི་འདང་པ་དེ་ཆེ་བ་རྒྱལ་ཁབ་རེད། དོག་ལོ་པུ་ར་བཟོ་ཆགས་ས་ཡོད། དེ་འདུག་ཡོད་ལ་ཅེ། आधा से ज्यादा ले गया मैंने। खौलता हुआ पानी डालेंगे ना गिलास में, हाँ। कांच का गिलास में, फट जाएगा गिलास। फट जाएगा गिलास? हाँ, फट जाता है। क्या बात कर रहा है? सुबह जो आता है ना चाय भी देने वाला, वो तो रोज हमको गर्म पानी लेकर आता है इसमें। हम ले आते हैं, देखिए। अरे। खोला के ले आते हैं गिलास। मगर चाय सुबह से अभी वाला बढ़िया आपका वाला हो। ये अभी इलायची वाला। मेरा चाय बढ़िया लगेगा। इलायची वाला? हाँ, इलायची वाला। एक उबाल के लेके आना, गरम एक उबाल के। दो गिलास, हाँ, उबाल के ले आना। ཁོ་ཡོད་ཇོ་ཞོགས་ཀས་དགོང་དག་ཁོ་ཇ་སྤྲད་འོ་རེད། ཞོགས་ཀས་ཇ་དེ་མི་ཞིམ་པ་ཇོ་རེད། དེ་ཞོགས་ཀས་དེ་ཁོ་ར་ཡག་ཡོད་ལེ། इलायची वाला है ना? पानी, पानी गरम दो गिलास। ठीक। दो गिलास पानी। ओके। ཇ་ཁོ་ར་ཡག་ཡོད། इलायची वाला ཡིན་ལགས་ཇོ། ཡ་ཡ། སྣུམ་ཟེར་ཤ་ཤ་གི་ད་དེ། A few moments later. ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ཚང་མ་བདེ་མོ་ཞིག་རེད། ད་དེ་ང་ཚོ་དྷན་བཏ་ལི་བྱས་ཞག་མ་བདུན་བརྒྱད་འགྲོ་ས་སོ། རྟག་པར་ལས་ཁུངས་དུ་འགྲོ། ཨ་ནི་རྒྱ་གར་དཔོན་པོ་ཐུག་འདི་བཞིན་ལྷག་སོ། ཨ་ནི་བརྙན་ཐུང་དེ་བཟོས་རག་མི་འདུག་ར། དཔེ་བི་ཟི་ཞིག་དེ་བ་ལ་དྷན་བཏ་ལི་གནམ་གཤིས་ཚ་པོ་ཚ་པོ། ཆར་པ་རྒྱབ་ཆར་པ་བསྟན་འདི་བཞིན་གནམ་གཤིས་ཡག་པོ་བྱས་མི་འདུག་ད་ད་གིན་ཞོགས་པ་རང་ཆར་པ་ཡོད་རྒྱབ་སོང་། ཆར་པ་ད་དེ་ད། ཆར་པ་དང་ཐང་ས་སོ། ཨ་ནི་ད་ང་ད་ལྟ་ཞོགས་ཀས་ང་ཚོ་དེ་སླེབས་དུས་ང་ཚོའི་རོགས་པ་ལི་ཌར་རེད། ང་ཚོ་དེ་ལ་རྒྱ་གར་དཔོན་པོ་ལ་བཅར་ཡའི་ཆེད་དུ་ནས་སྙན་ཞུ་ཅིག་རྒྱ་གར་ཐོག་ནས་བྱས། སྙན་ཞུ་ཅིག་རྒྱ་གར་གྱི་དཔོན་པོ་MLA་ཞིག་ཐུག་ག་འགྲོ་ཡིན་པ་དེ་རིང་། BJP་གི་MLA་འདི་རེད། ཨ་འདི་ཞིག་ཐུག་ག་འགྲོ་ཡིན། ཨ་ནི་དེ་རིང་སྙན་ཞུ་ཅིག་བྱེད་ག་སླེབས་དུས་ཡ། ཨ་འདི་ཀོར་རེད་ད་དེ། ང་རང་ཚོ་ཀོར་གྱི་ཀ་ཅེ་རི་ད་ཕ་ཇོ་སའིཌ་ལ་ཀོར་ཆེན་པོ་རེད་ད། ཕ་ཇོ་སའིཌ་ལ། ད་དེ་ལ་ཀོར་གྱི་སྙན་ཞུ་རྒྱག་ས་སྙན་ཞུ་བྲིས་ས་རེད་རེད། ད་འདི་མ་ཚང་མ་དེ་ཊའི་པིང་བྲིས་ས་རེད་ད། ང་རང་ང་ད་སྒོ་ཕྱེ་མི་འདུག་ཨ་འདི་སྒོ་དེ་ཇང་ངོ་ཤེས་འདུག་ཁོ་སྙན་ཞུ་ཡག་པོ་བྲིས། འོ་འདི་ཞིག་དེ་དེ་འོ་འདི། ཕའིལ་དེ་ཚོ་དེ་ཁྱེར་དགོས་རེད། ཨ་ནི་ད་གཟོད་དྷན་བཏ་གི་ཁྲོམ་ས་དེ་ད་ལོ། ད་ལོ་ལ་རོ་ལོ་ལྟར་ཞིག་འགྲོ་རེད། དཀའ་ངལ་སེལ་ཐུབ་པ་འགྲོ་རེད་ད། ང་ཚོ་ད་མེ་ནང་ཚོ་ད་སུ་ད་ཐུག་གོ་ལ་ན་ད་འདི་རེད་ད། ང་ཚོ་ལ་ན་ཌི་སི་ནི་ལེན་ལེགས་ད། ཌི་སི་ནི་ལེན་བཙུགས་མཁན་དེ་ཚོ་སྲུ་མོ་གི། ཨོ་ཧོ། Good morning. ཨོ་རྒྱ་གར་ཏག་ཏག་སླེབས་སོང་། མའོ་གོན་འདི་རེད། ང་ཚོ་ད་ལེགས་ད་རིང་ལས་རིང་ཕོན་བཏང་བ་ཏག་ཏག་སླེབས་ས་བ་ཀྱང་ཨིས་ད་སྒོ་ཕྱེ་ས། ང་ཚོ་ད་མེན་ད་འདི་ལ་རེད། ཌི་སི་ནི་ལེན་ང་ཚོ་ཐུག་གོ་རེད། ད་མེན་ང་ཚོ་ལོ་ལྟར་རེ་བཞིན་ད་འདི་ས་ཆ་ད་ང་ཚོ་ས་ཆ་དེ་ལ་ཌི་སི་ནི་ལེན་པའི་དུས་ཚོད་ཏག་ཏག་དེ་ཨ་རང་ཁོང་ཚོ་རྩེད་མོ་རྩེ་གི་ཅིག་རྩེད་མོ་རྩེ་ཨེ་འདི་ཡོད་ཚོ་ཚོང་ཁང་རོགས་ཚོ་གཙོ་བོ་འདི་ཤེས་ཌི་སི་ནི་ལེན་ལེགས་ད། ཨེ་འདི་ང་ཚོ་དམ་པ་ལོ་ལྟར་རེ་བཞིན་ཕྱི་ཟླ་10་པ་དང་བཙུགས་རེད། ཁོང་ཚོས་ཡང་འདི་དུར་ག་པུ་ཇ་ཨ་ནི་ཀ་ལི་པུ་ཇ་དང་ཨ་ནི་དི་ཝ་ལི་དང་མང་པོ་ཅིག་ཁོང་ཚོས་སྟབས་བསྟུན་ནས་ཁོང་ཚོས་བཙུགས་ཀྱི་འདུག་གྷ་རའུན་ཌི་དེ་ག་རང་ཞིག་དང་ང་ཚོ་གི་ད་འདི་སྐབས་སུ་ལྟ་བ་སི་ཛན་འགྲོ་ཆ་དེ་འོ་ར་ཚོང་གི་ཕྱི་ཟླ་11་ནང་དེ་བཞིན་ད། ཨོ་ཧོ། དེ་ཁོ་ར་དགོས་དེ། हाँ, क्या? हम बोल रहे हैं, आपका इंतजार कर रहा है। ཁོ་ར་སླེབས་སོང་། ད་ཐེངས་ཅིག་ठीक है। कौन कंपनी का था जी? ये DJI। DG camera. DJI, हाँ, DJI। हाँ। How the cost? आए कैमरा लाइव है। कॉस्ट कितना है? इसका 56 थाउजेंड। थाउजेंड, हाँ। This is not possible for me. इसमें बहुत कुछ है, हैंडल है, बाइक में लगा कर जाता ना, वही है। इसमें सब कुछ है और ठीक खुल गया ना? 10 मिनट रेडी होने। ठीक है, ठीक है। बोला ला देगा, जाएगा तो अगले साल ला देगा। गुड। हाँ। हाँ, यहाँ का आदमी है, ऑस्ट्रेलिया का थोड़ा है। यहाँ तो ल्हासा मार्केट का, ल्हासा मार्केट। ल्हासा मार्केट का। རྒྱ་གར་འགྲོ་ཡིན་འགྲོ་ཡིན་མི་མ་རེད་ནི་ཞིག་རེད། ལྷ་ས་མར་ཀེཊ་ཡིན་ལབ་པ། ཨ་ནི་འདི་རེད། ང་ཚོ་མར་ཀེཊ་གི་རྙོག་དྲ་རེད་ཤག་ད། ལོ་ལྟར་རེ་བཞིན། ཌི་སི་ནི་ལེན་མཉམ་དུ་ཐུག་དེ་བར་ད་ཌི་སི་ནི་ལེན་གྱི་ང་ད་ལྟ་ཡའི་མདུན་དམ་ཚིག་ཤོག་ད་ཁོ་རང་སྐད་བཏང་སོང་། ད་ངའི་རོགས་པ་གཉིས་ཕྱི་ལོགས་ཡོད། Let's go. དེ་མ་ཕྱི་ལོགས་བསྡད། ཁོ་རོགས་པ་གཉིས་ཕྱི་ལོགས་བསྡད་སོང་། ཀོཊ་རེད། ཀོཊ་དེ། ཨོ་སེ་ད་དེ་ང་ཚོ་སྙན་ཞུ་དེ་བྲིས་འོ། ཨ་ཕོ། མི་ཡ་དེ་སེ་ད་དེ་སྙན་ཞུ་བྲིས་ས་ཡིན་པ། नीचे भाग रहा था जी। हम उसको सिंगल स्पेसिंग में कर ཡ། Congress Party. ཀོང་རེས་ཀྱི། ཨ་མ་དངོས་གནས་འོ་ར་ནི། སྔོན་མ་ནས་འདི་ཚང་མ་སྟོང་པ་ར། ཨ་ཙི་ཚང་མ་བོན་ཌི་རྒྱག་ས་ཞིག་སྟེ། ང་ཚོ་ཁྲོམ་ས་འདི་ནས་རྒྱག་འོར་ད་འདི་ཚང་མ་རྩིག་པ་གཙང་འདི་སྦུག་ལ་པཱག་བཟོས་ཡོད་ད། ཅིལ་ཌྲེན་པཱག་དེ་བཞིན་ད་རྩིག་པ་བསླངས་བྱས་མི་འདུག་ཁྲོམ་ས་ས་ཆ་འོར། ད་དེ་ལ་ཀྲིག་འོར་དེ་འདྲ་ཡོད་ཅིན་ཅིར་མེར། འདིར་ས་ཆ་ད། ས་ཆ་པུ་ར་པེག་ཆགས་ས་ཆ། ཨ་ཉི་མ་ས། འདི་ས་ཆ་དེ་དང་། ཚང་མ་བོན་ཌི་རྒྱབ་འདི་ནང་ཁྲོམ་ས་རེད་ཉི་མ་ཚོ། ད་ལྟ་ཅང་སྐོར་མེད་ཤོང་ཡ་བར་མི་འདུག་འདི་པུ་ར་ཀ་ཡར་དང་པུ་ལ་ག་ཏྲིན་བཟོས་ཤི། ཡ་ཡ་དེ་འདི་དེ་བཞིན་རེད་ད། ཨ་ནི། དན་པ་ཁྲོམ་ས་ད་དཀའ་ངལ་ལོ་ལྟར་རེ་ཞིག་དཀའ་ངལ་རེད། པར་ཀིང་བ་ལ། ང་ཁྲོམ་ས་དེ་ནས་འགོ་བཙུགས་བར་དེ་ནས་འགོ་ཁོ་རྩིག་པ་རྒྱག་ད་དེ་ནས་ཤ་རེ་ཕེབས་འདུག་ཡ། ཏོག་ཙམ་ལས་ཁུངས་ཤིག་འགྲོ་གི་ཡོད། The next day. མང་པོ་ཤོར་སོང་ཞུ་མི་འདུག་ད་འདི་རེད་འདུག་ཤ་ཡ་ཟེར། ཐ་ལི། སི་པེ་ཤལ་ཐ་ལི་རེད་ད་ཐ་ལི། ཨ་མ་ཀེ་མི་ཉོག་སེ་འདུག་ད། ཐ་ལི་རེད། སི་པེ་ཤལ་ཐ་ལི། हो गया, इतना ही है, और है। ཞུ་མི་འདུག་ཨ་ནི་རྫུན་མ་རེད་དང་། ཧ། དོ། སའུ་ཐི་ཚོ་ད་ར། སའུ་ཐི་མི་ཚོ་ད་ར་སྒོར་མོ་180་རེད་ཟེར་ར། ཨ་འདི་ཡག་པོ་ཡོད། སྒོར་13་ཞིམ་པོ་ཤོས་དེ་སྒོར་མོ་འདི་རེད། 313་མ་རེད། 320། ཨ་བུ་རེད། ད་ད་འདི་ད། བག་ལེབ་སྐམ་པོ་གསུམ་ཞིག་འདུག་འབྲས་ཉུང་ཞིག་འདུག་ཨ་ནི། མངར་མོ་ཞིག་འདུག་ད་ར་ཆུ་འདི་རེད་ཤག་ད་སི་པེ་ཤལ། ག་འདི་རེད་ཅེས། ཨོ་སེ། ཨོ་སེ། ཅེས་སེ་ཁ་ལག་འདྲ་ཞིག་ལ་སེ་རེད་ད། འདྲ་ཞིག་ལ་སེ་ད་ད་ངས་ཅེས་སོ། ལས་ད། གང་ཞིག་ད། སྣུམ་ཡག་ཤོས་འདུག་དེ་ག་ལེ་དེ་ལ། དེ་ཆུ་ཤིང་འདུག་མར་རེད་མར་རེད་ནི། སའུ་ཐིན་པ་རྫུན་མ་ཞིག་ཡིན་ནོ། སའུ་ཐིན་རྫུན་མ་ཞིག་ཧ་ལ། ཁ་ལག་འདི་ཡོད། བ་ལོ་ཡོད་ཁ་ལག་འདི། ཁ་ལག་ད། དེ་རིང་འདི་ཁ་ལག་མ་འདྲ་བ་ཟ་ལེ་ང་ཚོ། ནམ་རྒྱུན་ནང་ཚོ་པ་ནང་སྐོར་ཁྲིད་ཟ་ཡོད་ད་བ། ད་ཟ་ཟ་ཡིན་ཞེ་མི་རྒྱལ་ཤ། ཨ་ཡ་ལྟད་མོ་དཔེ་ཆ་ལྟད་མོ་ཆེན་པོ་འདུག་དེ་རིང་བ་ཏོ་རེད། སེམས་པ་སྐྱོ་བོ་འདུག་ན། སེམས་པ་སྐྱོ་བོ་འདུག་ཤག་ད་ལྟ་འདི་ངའི་དཔེ་ཆ་སི་པའི་ཌར་མེན་པ་རྫུན་མ་ཞིག་སེམས་པ་སྐྱོ་བོ་འདུག་ན། སྐྱེ་དམན་རེད་ལྟ་བ་འདུག་ན་ངུ་ཤོར་རེད་མང་པོ། དཔེ་ཆ་ནང་ག་རེ་རེད་ཤག་པུ་ར་མི་ཤེས་ཤག་བག་ལེབ་གུ་ལབ་ཇ་མུན་ས་ལཌ་ཚང་མ་ཆགས་ལུས་སྡེབ་གཅིག་ལ། ཨ་ནི་འདི་ཆེན་པོ་ནས་ཡག་པོ། ཝའི་སེ་ཊི་ལ་དུག་ལོག་ཞིག་བཏགས་ལེ་མ། ང་ཉི་མའི་སོན་གྱི་དུག་ལོག་གཉིས་ཡིན་ཉོས་ས། ཡ་དུ་སི་པི་ཅེ་ཏ་དང་ཚོ་ཁ་ན་ས་ཨ་ནི་ཝའི་སེ་ཊི་ལ་འཁྱམས་དུས། སང་ཉིན་ཡང་བསྐྱར་དེ་རིང་ལས་ཁུངས་འགྲོ་བར་ཐལ། ལས་ཁུངས་སང་ཉིན་གནངས་ཉིན་ཞག་མ་གཉིས་ལྷག་ཡོད། ཡ་དེ་རུམ་འགྲོ་ཡིན། སོ། ལ་ཤ། ཤར་རྒྱག་འགྲོ་ཤོག།